འོ་ད་དེ་རེད། འཇིག་རྟེན་མི་ཐམས་ཅད་ཀྱི་ནང་ནས་བཀའ་རྫོགས་པ་ཆེན་པོ་སྤྱིར་བཏང་གི་བསྟན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་སྐབས་སུ། དེ་ནི་ནང་རྒྱུད་སྡེ་གསུམ་གྱི་བླ་མེད་ཡོ་ག་གསུམ་གྱི་ཆོས་རྩ་ནས་མ་གསུངས་པ་དང་རྩ་ནས་མ་རེད། དེ་སྔོན་ནས་སངས་རྒྱས་ཤཱཀྱ་ཐུབ་པས་གསུངས་གསུངས་བཞག་ཡོད་རེད། དཔེར་ན་དུས་འཁོར་རྩ་རྒྱུད་ལ་སོགས་པ་དང་ཡང་ད་འགྲོ་བ་གཞན་གཞན་གཅིག་གི་སྤྲོ་རྒྱུད་ཀྱི་རྣམ་པ་སོགས་དང་བསྟན་ཚུལ་ཁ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 ་རེད་མ་གཏོགས། དུས་འཁོར་རྩ་རྒྱུད་ལ་སོགས་པ་དང་དེ་བཞིན་དུ་གསང་འདུས་ཀྱི་རྒྱུད་སྡེ་ལ་སོགས་པ་དང་། དཔེ་དེ་ནང་བཞིན་བྱས་ནས་ཅིག་འཇམ་དཔལ་སྒྱུ་འཕྲུལ་དྲ་བའི་གི་རྒྱུད་སྡེ་ལ་སོགས་པ་དང་སྤྱིར་བཏང་གསུངས་བཞག་ཡོད་རེད་དེ། དེ་ཡིན་ན་ཡང་བཀའ་རྫོགས་པ་ཆེན་པོའི་ཆོས་ཆ་ལག་ཏུ་བཅས་པ་ཡོངས་སུ་རྫོགས་པ་ཚང་ལ་མ་ནོར་བ་དེ། ཆོས་ཀྱི་ཞིང་ཁམས་ལ་ཇི་ལྟར་ཡོད་པ་མཐའ་དག་ཚང་ལ་མ་ནོར་བ། ལོངས་སྐུའི་ཞིང་ཁམས་ལ་ཇི་ལྟར་ཡོད་པའི་གི་ཆོས་མཐའ་དག་ཚང་ལ་མ་ནོར་དགའ་རྒྱུ་དེ་ད་ཆ་དཔེ་སོང་ད་རུང་དུ་འཇིག་རྟེན་མེད་དུ་བྱུང་ཡོད་མ་རེད། དེ་ད་ཆ་དཔེ་སོང་བྱུང་དགོས་དེ་ངོ་མ་ཆ་ཚང་བ་ཚང་ལ་མ་ནོར་དགའ་རྒྱུ་ཅན་ཅིག་གི་དེ་ནི་ད་ཆ་དཔེ་སོང་དུ་འཇིག་རྟེན་མེད་དུ་བྱུང་དགོས་ཐོག་མ་བཙུགས་ས་ད་སྤྲུལ་སྐུ་དགའ་རབ་རྡོ་རྗེ་ཟེར་རྒྱུ་ཅན། འོ་ད་དེ་རེད། ད་སྤྲུལ་སྐུ་དགའ་རབ་རྡོ་རྗེ་ཟེར་མི་དེ་ནི་ད་རྒྱལ་པོ་གཅིག་གི་ཚ་བོ་དེ་འདྲ་རེད། རྒྱལ་པོ་ཀུ་ཀུ་ར་ཛ། རྒྱལ་པོ་ཨུ་པ་ར་ཛ་ཟེར་རྒྱུ་ཅན་གྱི་ད་དེ་གི་སྲས་མོ་གི་བུ་མོ་བུ། དེ་ནས་རྫུ་ཤིག་ཚོ་འདུ་ཤེས་ནས་བཤད་དགོས་རྒྱུ། ཕ་གསང་བདག་ཕྱག་ན་རྡོ་རྗེ་ཞིག་དེ་ནས་གསང་བཞིན་དུ་དེ་ནས་རྫུ་འཕྲུལ་སྟོབས་ཀྱི་སྒོ་ནས་ཞུགས་ཏེ་སྐྱེ་བ་བླངས་འོང་རྒྱུ་ཅན་གྱི་དེ་འདྲའི་དེ་ལ་ད་ཐམས་ཅད་ཀྱི་མི་དགའ་བ་མེད་པས་ན་དགའ་རབ་རྡོ་རྗེ་ཞེས་བཏགས། ལག་ནང་རྡོ་རྗེ་བསྣམས་བསྣམས་པ་ཡིན་དགོས་པའི་རྒྱུ་མཚན་དགའ་རབ་རྡོ་རྗེ་ཞེས་བཏགས་པ་རེད་གསུངས་རེད། ཐམས་ཅད་ཐོས་ཚད་མཐོང་ཚད་ཐམས་ཅད་ཚང་མ་ནི་ཐུགས་དགྱེས་པས་ན་དགྱེས་པ་རྡོ་རྗེ་ཞེས་ནས་བཤད་པ་རེད་གསུངས་རེད། ཐམས་ཅད་དགའ་ནས་བགད་ཤོར་དགོས་པ་ཅིག་ངོ་ཚ་ཐིག་ཁོ་ནས་བགད་མི་ཤོར་བ་མེད་པ་ཡིན་པའི་རྒྱུ་ནི་ཐམས་ཅད་ཀྱི་བཞད་པ་རྡོ་རྗེ་ཟེར་ནས་བཏགས། ད་མདོར་ན་བཞད་པ་རྡོ་རྗེ། དགྱེས་པ་རྡོ་རྗེ། དགའ་རབ་རྡོ་རྗེ་གསུམ་པོ་དེ་ད་དོན་གཅིག་ལ་མིང་གི་རྣམ་གྲངས། མི་གཅིག་ལ་མིང་གི་རྣམ་གྲངས། འོ་དེ་འདྲའི་ཅན་གྱི་རང་བཞིན་རེད་གསུངས་རེད། ད་དེ་ཁོང་གི་ད་རྒྱལ་པོ་ཨུ་པ་ར་ཛ་ལ་ཡོད་པའི་གི་སྲས་མོ་ཞིག་རེད། སྲས་མོ་ནི་རབ་ཏུ་བྱུང་ཚར་རེད། རྒྱལ་སྲིད་སྐྱོང་མཁན་བུ་མེད་པ་རེད། ད་དེ་ག་བུ་གཅིག་རྫུ་འཕྲུལ་སྟོབས་ཀྱིས་སྐྱེས་དགོས་རྒྱུ་ཅན་བུ་དགའ་རབ་རྡོ་རྗེ་ཁོང་ཡིན་དུས་ད་རྒྱལ་པོའི་གི་ཚ་བོ་རེད་དེ། དེ་རྒྱལ་སྲིད་ལ་ལོངས་སྤྱོད། ད་དེ་ཡང་གཞོན་ནུ་ཆེན་པོ་རེད། དུས་ལ་བབ་པའི་གནས་སྐབས་ན་དེ་རྒྱལ་སྲིད་བཟུང་འོང་དུས་གང་ལ་རྒྱལ་སྲིད་བཟུང་བའི་གི་དུས་སུ་ད་ཕ་ངོ་མ་འདྲ་བོ་དེ་གསང་བདག་ཕྱག་ན་རྡོ་རྗེ་ཨུམ་རེད་དུས། དེ་གསང་བདག་ཕྱག་ན་རྡོ་རྗེ་ཕ་ངོ་མ་འདྲ་བོ་ད་དངོས་སུ་ཕེབས་འོང་ནས། དེ་ནས་མངོན་སུམ་དུ་བྱས་ནས་གསང་བདག་ཕྱག་ན་རྡོ་རྗེ་སླེབས་འོང་ནས་ཁོ་ནི་ཡབ་སྲས་གཉིས་པོ་འདྲ་བོ་མཇལ། ད་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་བསམ་བཞིན་དུ་མི་ལ་རྫུ་འཕྲུལ་བྱས་ནས་ཕེབས་དགོས་རྒྱུ་ཅན་དེ་རེད་བ། དེ་ཡིན་དུས་དེ་ཕྱག་ན་རྡོ་རྗེ་དངོས་སུ་འཇིག་རྟེན་མི་ཡུལ་དུ་མར་ཕེབས། ཁོང་རྒྱལ་སྲིད་ལ་ད་ག་རེ་ཟེར་དགོས་རེད། ཡ། རྒྱལ་པོ་ལ་མངའ་གསོལ་བྱེད་པའི་གི་སྐབས་དང་བསྟུན་ནས་དེ་ཕེབས་འོང་རྒྱུ་རེད་གསུངས་རེད། སྐབས་དེ་དུས་རྒྱལ་ཐབས་སྤྱི་བླུགས་ཀྱི་རྫོགས་པ་ཆེན་པོའི་གི་ཆོས་སྐོར་ལ་སོགས་པ་ཐམས་ཅད་ཚང་བ་དེ་ནི་སྨིན་བྱེད་ཀྱི་དབང་། གྲོལ་བྱེད་ཀྱི་ཁྲིད། རྒྱབ་རྟེན་ལུང་དང་བཅས་པ་ག་རེ་ཡོད་པ་ཐམས་ཅད་བུམ་པ་གང་བྱོའི་ཚུལ་དུ་དེ་ནི་གསང་བདག་ཕྱག་ན་རྡོ་རྗེ་སྐུ་དངོས་སུ་ཕེབས་ནས། དེ་སྤྲུལ་སྐུ་དགའ་རབ་རྡོ་རྗེ་ཁོང་ལ་དངོས་སུ་ཡོངས་སུ་རྫོགས་པ་མ་གསུངས་པ་མེད་པ་ཅན་གྱི་ཉི་མ་དེ་ཉིན་མོ་དེ་རྒྱལ་སྲིད་ལ་ལོངས་སྤྱོད་པའི་སྐབས་ནས་བཟུང་དེ་ལ་དེ་ནི་རྫོགས་པ་བྱས་སོང་རྒྱུ་རེད་གསུངས། རྒྱལ་ཐབས་སྤྱི་བླུགས་ལ་སོགས་པ་རྫོགས་པ་ལ་སོགས་པའི་དབང་གནང་། དབང་རྣམས་མ་ལུས་པ་ཐམས་ཅད་ཁོང་ལ་བསྐུར། དེ་བཞིན་དུ་རྫོགས་པ་ཆེན་པོའི་གི་ཐུན་མོང་མིན་པའི་གི་ཀློང་དགུ་བམ་པོ་20000་ལ་སོགས་པ། དེ་ནས་རྒྱུད་དང་མན་ངག་ཡོངས་སུ་རྫོགས་པ་ཐམས་ཅད་དབང་ལུང་བརྒྱུད་པའི་མན་ངག་དང་བཅས་པ་ཐམས་ཅད་ཚང་བ་དེ་དུས་མཐའི་སྐད་ཅིག་མ་གཅིག་ལ་ཡོངས་སུ་རྫོགས་པར་མ་གསུངས་པ་མེད་པ། དེ་ནས་ཁོང་ལ་རྫོགས་པ་བྱས་ནས་ཆོས་ཐམས་ཅད་བསྐུར། བསྐུར་བ་ཚར་ནས་བཟུང་སྟེ་ཁོང་ལ་ཐོབ་ཚར་བ་ནས་བཟུང་སྟེ་དགའ་རབ་རྡོ་རྗེ་ཞུ་དེ་གི་དོན་ཐམས་ཅད་དེ་རྟོགས། རྟོགས་འགྲོ་དུས་མཉམ་ནས་དེ་ནི་རྫོགས་པའི་སངས་རྒྱས་སྐུ་དངོས་སུ་འདི་ད་རྫོགས་པའི་སངས་རྒྱས་ཀྱི་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་ད་འཇིག་རྟེན་མི་ཡིན་པའི་ཚུལ་དུ་ཕ་མི་མ་རེད། མ་མི་ཡིན་པའི་ཚུལ་དུ་བྱས་ཏེ་ཡིན་ན་མི་སྐྱེ་བ་ལྟ་བུ་བྱས་ནས་དངོས་སུ་མི་གི་བུ་བྱས་ནས་སྐྱེ་རྒྱུ་ཅི་མ་རེད་དེ། རྫུ་འཕྲུལ་དེ་མི་མ་མི་གཅིག་ལ་བརྟེན་ནས་དེ་སྐྱེ་དགོས་པ་ཡིན་པའི་རྒྱུ་མཚན་གྱིས་མི་སྐད་སྨྲ་རྒྱུ་ཅན། མི་ཟས་ཟ་རྒྱུ་ཅན། མི་གོས་གོན་རྒྱུ་ལ་སོགས་པ་མི་ལྟ་བུ་ཅན་གྱི་སྐྱེ་བ་རེད་མ་གཏོགས་ཀྱི་དོན་གྱི་སྒོ་ནས་རྫོགས་པའི་སངས་རྒྱས་སྐུ་དངོས་པོ་ཅན་གྱི་ཐབས་ཀྱི་སྒོ་ནས་རྫུ་འཕྲུལ་ལ་བརྟེན་ནས་དེ་ནི་བྱུང་དགོས་པ་དེ་འདྲ་ཅན་གྱི་ཡིན་དུས་ནི་དེ་མ་རྟོགས་པ་མེད་པ་ཐམས་ཅད་ཐུགས་སུ་ཆུད་སོང་རྒྱུ། རྫོགས་པ་ཆེན་པོའི་གི་རྒྱུད་སྡེ་འབུམ་ཕྲག་64་ལ་སོགས་པ་ཡོངས་སུ་རྫོགས་པ་ཐམས་ཅད་ནི་མ་མཁྱེན་པ་མེད་པ་ཐུགས་སུ་ཆུད་སོང་བ་དེ་འདྲ་རེད་གསུངས་རེད། དགའ་རབ་རྡོ་རྗེ་ཉིད་ལ་བསྟན་པའི་གི་བདག་པོར་དབང་བསྐུར་གསུངས་ཏེ། དེ་མ་ཟད་པ་ཅིག་གིས་དེ་ནི་ཕྱག་ན་རྡོ་རྗེ་གིས་ད་འཇིག་རྟེན་མི་ཡུལ་འདི་ལ་བཀའ་རྫོགས་པ་ཆེན་པོའི་གི་ཆོས་ཀྱི་མན་ངག་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་བདག་པོ་ཁྱེད་རང་ཡིན། འོ་ད་ཆ་དཔེ་གསུམ་མཛད་མཁན་གྱི་བདག་པོ་ཁྱེད་རང་ཡིན། ད་འཛིན་སྐྱོང་སྤེལ་གསུམ་དར་ཁྱབ་སྤེལ་གསུམ་ག་རེ་མཛད་དགོས་པ་ཐམས་ཅད་ཀྱི་བདག་པོ་ཁྱེད་རང་གྱིས་ཟེར་ནས། ད་དེ་སོགས་ཐམས་ཅད་ཀྱི་མངའ་བདག་ལ་མངའ་དབང་དུ་བསྐུར་ནས། དེ་ཉིན་མོ་ནས་སྐུ་ཚབ་ཏུ་བསྐོས། འོ་དེ་འདྲའི་བཤད་སོང་རྒྱུ་ཅན་དུ་ཡིན་དུས། རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་སྐུ་ཚབ། དཔལ་ཕྱག་ན་རྡོ་རྗེ་གི་སྐུ་ཚབ་ངོ་མ་འདྲ་བོ་དེ་ཉིན་མོ་དེ་འདྲའི་ཞིག་ནས་བསྐོས་རྒྱུ་རེད་གསུངས་རེད། དེ་ནས་དམ་ཅན་རྣམས་ལ་གྲོགས་མཛོད་ཅེས་བྱས་ནས་བསྟན་པའི་གི་སྲུང་མ་གཉེར་གཏད་ཀྱིས་བསྐོས་གསུངས་འདུག་དེ་དཔལ་ཕྱག་ན་རྡོ་རྗེ་གི་ད་ཅི་ལྷ་སྲིན་གདུག་པ་ཅན་ལ་སོགས་པ་མང་པོ་ཅིག་འདུལ། ད་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་ཞིབ་པ་ནི་རྒྱས་པ་ནི་རྒྱལ་རབས་དང་ཆོས་འབྱུང་དེ་སོགས་ཐམས་ཅད་ནི་ཡོད་རེད། མང་པོ་ཅིག་གིས་བཏུལ། ཧིན་དུ་གི་ཆོས་ལུགས་མ་གཏོགས་སྔོན་མ་མེད། ཐམས་ཅད་ཀྱི་ལྷ་དང་། དེ་ནས་ཀླུ་ལ་སོགས་པ་མང་པོ་ཅིག་གི་མཐུ་དང་རྫུ་འཕྲུལ་གྱི་འགྲན་ཟླ་དང་བྲལ་དགོས་པ་དེ་སོགས་ཐམས་ཅད་དཔལ་ལྡན་ཕྱག་ན་རྡོ་རྗེ་གི་མངའ་འོག་ཏུ་བསྡུས། བཀའ་སྲུང་ཆོས་སྐྱོང་གི་བྲན་དུ་བཀོད། དེ་སོགས་ཐམས་ཅད་ཡང་། སྤྲུལ་སྐུ་དགའ་རབ་རྡོ་རྗེ་གི་གཡོག་པོ་བྱེད་དགོས་ཚུལ། སྤྲུལ་སྐུ་དགའ་རབ་རྡོ་རྗེ་གི་ཆོས་དང་བསྟན་པ་རྫོགས་པ་ཆེན་པོའི་གི་རྒྱུད་ཡོངས་སུ་རྫོགས་པ་ཐམས་ཅད་དེ་གི་ཆོས་བདག་ཚུལ་དུ་བཀོད། སྲུང་མ་གི་ཚུལ་དུ་བཀོད། དེ་ནས་སྲུང་མ་དང་གྲོགས་དན་བྱེད་དགོས་ཚུལ་དེ་སོགས་ཐམས་ཅད་ཀྱི་གཉེར་གཏད་བྱས་ནས་ཚོང་བདག་ཕྱག་ན་རྡོ་རྗེ་ཆ་ཚང་བཀོད་བཞག་མཛད། འོ་དེ་འདྲས་བཤད་པ་རེད་གསུངས་རེད། མཛོད་ཅེས་བྱས་ནས་བསྟན་པའི་གི་སྲུང་མ་གཉེར་གཏད་ཅན་བསྐོས་སོ་གསུངས་རེད། འོ་ད་སྐབས་དེ་དུས་ད་རྫོགས་པ་ཆེན་པོའི་གི་རྒྱུད་སྡེ་ཡོངས་སུ་རྫོགས་པ་ཟེར་ནའང་འགྲིག་གི་རེད། བཀའ་ཆོས་ཡོངས་སུ་རྫོགས་པ་དེ་ཆོས་སྐུའི་ཞིང་ཁམས་དང་ལོངས་སྐུའི་ཞིང་ཁམས་ལ་ཇི་ལྟ་བུ་ཡོད་པ་ཐམས་ཅད་དེ་ཕལ་ཆེ་བ་དེ་ད་བརྡ་དག་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་རིག་འཛིན་བརྡ་ཡི་བརྒྱུད་པ་ཟེར་དགོས་ཀྱི་ཅན་གྱི་ལུས་ཀྱི་བརྡ་དང་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་དེ་ནས་ཅིག་ཆོས་ཞུ་མཁན་ཡིན་ན་རྫུ་འཕྲུལ་སྟོབས་ཀྱིས་ཞུ་དགོས་ཆོག་མི་ཅན། དབང་བསྐུར་མཁན་དང་རྒྱུད་བཤད་མཁན་ཡིན་ན་རྫུ་འཕྲུལ་སྟོབས་ཀྱི་སྒོ་ནས་ཁོང་དུ་ཆུད་པ་བྱེད་དགོས་ཀྱི་ཅན། དེ་སོགས་ཐམས་ཅད་ད་བརྡ་དག་ལ་བརྟེན་ནས་བྱུང་བའི་རིག་འཛིན་བརྡ་བརྒྱུད་ཟེར་རྒྱུ་ཅན་དེ་འདྲས་བཤད་ནས། མདོར་ན་རིག་འཛིན་བརྡ་བརྒྱུད་བྱས་ནས་སྤྲུལ་སྐུ་དགའ་རབ་རྡོ་རྗེ་ཟེར་རྒྱུ་ཅན་གྱི་འཇིག་རྟེན་མི་དངོས་པོ་ད་ཕ་མི་མ་རེད་དེ། མི་ཡིན་པའི་ཚུལ་དུ་མི་མིན་མིའི་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་རྫུ་ནས་ཕེབས་དགོས་པ་ཅིག་ཡིན་དུས། ད་དེ་ནས་བཟུང་སྟེ་ད་འཇིག་རྟེན་མི་ཡུལ་དུ་རྫོགས་པ་ཆེན་པོའི་ཆོས་ཐམས་ཅད་དེ་ལས་ཚ་བ་ཅན་ཅིག་དང་ཆོས་བདག་ཡོད་ཚ་བ་ཅན་དང་སྲུང་མ་ཡོད་ཚ་རྒྱུ་ཅན་གསུང་རྒྱུ་གི་དམ་པའི་ཆོས་རྫོགས་པ་ཆེན་པོ་ཆ་ཚང་བ་དེ་ཡོད་ཚ་རྒྱུ་ཅན། ད་དེ་ཡིན་དུས་ད་འཇིག་རྟེན་མི་ཡུལ་འདི་ལ་བཀའ་རྫོགས་པ་ཆེན་པོའི་ཆོས་སྐུ་ནས་ལོངས་སྐུ་རྒྱུ་ལོངས་སྐུ་ད་ལྟ་གསང་བདག་ཕྱག་ན་རྡོ་རྗེ་ནས་སྤྲུལ་སྐུ་དགའ་རབ་རྡོ་རྗེའི་བར་དུ་ལ། དེ་ཆོས་ལོངས་སྤྲུལ་གསུམ་དེ་འདྲ་ཞིག་ནས་མར་བརྒྱུད་དེ་འཇིག་རྟེན་མི་ཡུལ་དུ་ཡོད་པའི་གི་ལོ་རྒྱུས་ཀྱི་ད་ཐོག་མ་འདྲ་པོ་དེ་འདྲ་རེད་གསུངས་པ་རེད། དེ་ནས་དགའ་རབ་རྡོ་རྗེ་ཉིད་ནི་ད་རྩོལ་མེད་རྫོགས་པ་ཆེན་པོའི་གི་ས་ལ་སྐད་ཅིག་གཅིག་གིས་དེ་ནི་སངས་རྒྱས་ཟིན་པ་ཅན་གྱི་དེ་འདྲ་རེད། ད་སངས་རྒྱས་མ་ཚར་བར་གྱི་ས་དུ་རྒྱས་རྒྱུ་དུ་སྐད་ཆ་གང་ཡང་མ་རེད། སངས་རྒྱས་ཚར་རྒྱུ་ཞིག་སངས་རྒྱས་ཀྱིས་འཇིག་རྟེན་མི་ཡུལ་དུ་དེ་མར་བྱུང་ཚུལ་གྱི་རྫུ་འཕྲུལ་བྱས་ནས་བྱུང་བསྡད་པ་རེད་མ་གཏོགས་མ་བྱུང་བའི་སྔ་རོལ་ནས་ཁོ་འོང་རྒྱུ་གི་མི་དེ་སངས་རྒྱས་རང་ཡིན་ཚར་དུས་སངས་ས་དུ་རྒྱས་དགོས་རྒྱུ་སྒྲིབ་པ་ས་དུ་སྦྱོང་དགོས་རྒྱུ་ཅི་ཡོད་མ་རེད། དེ་སངས་རྒྱས་མངོན་དུ་བྱས་སོང་བའི་གི་ལོ་རྒྱུས་འདྲ་བྱས་པའི་གི་ཚུལ་བསྟན་པ་རེད་མ་གཏོགས་བྱས་པའི་གི་བྱས་པ་ཡིན་མདོག་བྱས་པ་རེད་མ་གཏོགས་བྱས་པའི་དངོས་སུ་ནི་སྒྲིབ་པ་ས་དུ་སྤོང་རྒྱུ་སྤོང་པ་ངོ་མ་མ་རེད། སངས་རྒྱས་སྔར་མ་ཐོབ་པ་དེ་གསར་དུ་ཐོབ་པ་བྱས་པ་ཡང་མ་རེད། དེ་སངས་རྒྱས་པའི་ཚུལ་བསྟན་པ་རེད་གསུངས་རེད། དེ་བས་དུས་ན་རྒྱ་གར་འཕགས་པའི་གི་ཡུལ་ན་དེ་ཕ་བྲམ་ཟེ་བདེ་སྐྱོང་དང་། མ་ཀུ་ཧ་ན་གཉིས། ཀུ་ཧ་ན་གཉིས་ལ་དེ་འཕགས་པ་འཇམ་དཔལ་གྱིས་ནི་དེ་སྤྲུལ་པའི་གི་བུ་བྲམ་ཟེ་སྙིང་པོ། བྲམ་ཟེ་ད་བདེ་མཆོག་སྙིང་པོ་ཞེས་བྱ་བ་ཞིག་ནི་ཡོད་པ་ནི་ཕྱིས་རབ་ཏུ་བྱུང་ནས་པཎྜི་ཏ་ལྔ་བརྒྱ་གི་གཙོ་བོར་གྱུར་པ་དེ་ད་ལྟའི་འཇམ་དཔལ་བཤེས་གཉེན་ཟེར་གྱི་ཡོད་རེད། ད་སྤྲུལ་སྐུ་དགའ་རབ་རྡོ་རྗེ་གི་སློབ་མའང་ད་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་ཀྱི་རེད་དེ། དེའི་ནང་ནས་རྩ་བའི་ནང་གི་གཙོ་བོ་ངོ་མ་འདྲ་བོ་དེ་ད་རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་64་ལ་སོགས་པ་ཆོས་ལོངས་སྤྲུལ་གསུམ་གྱི་བཤད་ན་གང་བཞུགས་པ་ཐམས་ཅད་དེ་སྤྲུལ་སྐུ་དགའ་རབ་རྡོ་རྗེ་ལ་ཐོབ། ད་སྤྲུལ་སྐུ་དགའ་རབ་རྡོ་རྗེ་གི་ལོ་རྒྱུས་འདི་ནས་མ་ལ་བསྡུས་བསྡུས་འདི་གཅིག་པོ་རེད་མ་གཏོགས་འདི་གཅིག་པོ་མ་རེད། སྤྲུལ་སྐུ་དགའ་རབ་རྡོ་རྗེ་ཁོ་རང་གི་རྣམ་ཐར་བཞིན་དུ་ཅིག་བལྟས་དགོས་པ་ཡིན་ན། དེ་ནི་ཁོང་རྒྱ་སྤྲུལ་རྒྱུ་བྱས་ནས་ཆོས་སྐུའི་ཞིང་ལ་ཡར་ཕེབས་པ། ཆོས་སྐུའི་ཞིང་ཁམས་ཐམས་ཅད་ལ་ཆོས་འཚོལ་བ་བྱེད་པའི་ཆེད་དུ་ཡར་ཕེབས་ནས། ད་འཚོལ་རྒྱུ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་པ་སྐྱེ་ཅོག་མ་ལུས་མི་ལུས་ལུས་པ་མེད་པའི་ཚུལ་དུ་བྱས་ནས། དེ་ཁོང་གི་སྣང་ནས་ཡང་མི་ཡུལ་མར་སྤེལ། དེ་ནང་གི་ལོངས་སྐུ་རྒྱལ་བ་རིགས་ལྔ་ལ་སོགས་པའི་གི་བསྟན་པ་ཐམས་ཅད་ཀྱི་སྐུ་མདུན་ལ་སྤྲུལ་སྐུ་དགའ་རབ་རྡོ་རྗེ་རིམ་པ་བཞིན་དུ་བཙལ་ནས། དེ་ནས་ཆོས་ཐམས་ཅད་སྐྱེ་ཅོག་མ་ལུས་པ་མེད་པ་ལོངས་སྐུའི་ཞིང་ཁམས་ལ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་སྤྱན་འདྲེན་བྱས་ནས་འཇིག་རྟེན་མི་ཡུལ་དུ་མར་དར་ཁྱབ་སྤེལ་སོང་། འོ་སྤྲུལ་སྐུ་གི་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་མདུན་དུ་ལ་དེ་ནང་བཞིན་བྱས་ནས་ཕེབས་ནས། དེ་ནས་ཞལ་ཚོགས་ཀྱི་ལོ་རྒྱུས་དཔེ་མ་སྲིད་ཤེས་བྱ་རྒྱ་ཆེན་པོ་མང་པོ་གྲངས་མང་པོ་ཞེ་དྲག་རེད་མ་གཏོགས། ཀྱི་ལོ་རྒྱུས་བསྡུས་ཙང་འདི་གཅིག་པོ་གི་ཚར་སོང་ཅོག་རྫོགས་སོང་དེ་འདྲའི་རྩ་ནས་མ་རེད། སྤྲུལ་སྐུ་དགའ་རབ་རྡོ་རྗེ་གི་རྣམ་ཐར་མཇལ་བཞག་ན་དེ་འདྲའི་ཟུར་དུ་ཡོད་པ་ཅན། འོ་དེ་འདྲ་རེད། དེ་ནང་ཚང་མ་ཐམས་ཅད་ཁོང་ལ་ཐོབ་ཚར་སོང་པ་དེ་མར་ལག་བསྟར་བྱེད་ས་གི་སློབ་མ་རྣམས་ཀྱི་ད་རྗེས་འཛིན་གྱི་རྩ་བའི་ནང་གི་གཙོ་བོ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་སྐུ། ད་མན་ཇུ་མི་ཏྲ་ཟེར་རྒྱུ་འདྲ་བོ། བོད་སྐད་དུ་ཟེར་ན་འཇམ་དཔལ་བཤེས་གཉེན་ཟེར་རྒྱུ་འདྲ་བོ། ད་དེ་རེད། ད་ཁོང་གི་སྤྲུལ་སྐུ་དགའ་རབ་རྡོ་རྗེ་སློབ་མ་ནང་གི་གཙོ་བོ་གཅིག་ད་ཡོད་ན་དེས་ཆོག་པ་མེད་ན་ཐག་ཆོད་པ། སྤྲུལ་སྐུ་དགའ་རབ་རྡོ་རྗེ་དེ་ཞལ་ངོ་མཉམ་བསྡད་པ་དེ་རྟོགས་པ་མཐོ་དམན་མེད་དགག་རྒྱུ་ཅན་གྱི་རྫོགས་པའི་སངས་རྒྱས་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་སྐུ་འཇམ་དཔལ་བཤེས་གཉེན་ཟེར་རྒྱུ་ཅན་ད་དེ་ཁོང་རེད། འཇམ་དཔལ་བཤེས་གཉེན་ཟེར་རྒྱུ་དེ་ག་ནས་ཀྱི་རེད་ཟེར་ན་རྒྱ་གར་བའི་མི་རེད་གསུངས་རེད། རྒྱ་གར་གྱི་ཕྱོགས་ག་ནས་རེད་ཟེར་ན་ཤར་ཕྱོགས་ཀྱི་ཡུལ་དུ་ཡོད་པ་ཅན་གྱི་རེད་གསུངས་རེད། ཤར་ཕྱོགས་དེ་གི་ཕ་སུ་རེད་ཟེར་ན་ཕ་ནི་བྲམ་ཟེ་བདེ་སྐྱོང་ཟེར་མི་ཅན་གྱི་རེད་གསུངས་རེད། ཅོག་གི་འཇམ་དཔལ་བཤེས་གཉེན་ཁོང་གི་ཨ་མ་ནི་མ་ཀུ་ཧ་ལ་ན་གསུངས་པའི། དེ་འདྲའི་གི་དེ་ནི་མ་ཡུམ། འོ་ད་དེ་རྣམ་པ་གཉིས་ཀྱི་དེ་ནི་སྲས་སོ། འཇམ་དཔལ་དབྱངས་བསམ་བཞིན་དུ། མི་ཡི་ཚུལ་དུ་བྱས་ནས་སྤྲུལ་སྟངས་འདྲ་པོ་དེ་ཞུ་སྟངས་དེ་ནི་ཕ་ཡང་བྲམ་ཟེ་གི་མི་གཅིག་ཚེ། མ་ཡང་མི་གཅིག་ཚེ། མི་ཕོ་མོ་གཉིས་པོ་ཡོངས་སུ་འདུས་པ་ལ་བརྟེན་པའི་གི་ཐབས་ལ་བརྟེན་ནས་དེ་ནི་གི་བསམ་བཞིན་དུ་རྗེ་བཙུན་འཇམ་དཔལ་ཡང་མིའི་སྤྲུལ་སྐུ་གཅིག་གི་མིའི་བུ་གཅིག་དང་ད་མི་བུ་གཅིག་གི་ལུས་བླངས་ནས་དེ་ཕེབས་འོང་རྒྱུ་གཅིག་དེ་འདྲ་ཅིག་གི་རེད་གསུངས་རེད། ཁོང་དང་པོ་རབ་ཏུ་མ་བྱུང་བའི་སྔ་རོལ་ན་དེ་ནི་བྲམ་ཟེའི་བུ་དེ་ལ་བྲམ་ཟེ་སྙིང་པོ་འབྲུག་པ་ཟེར་ནས་མིང་བཏགས་གི་རེད། བདེ་མཆོག་སྙིང་པོ་ཟེར་ནས་མིང་བཏགས་གི་རེད་གསུངས་པ་རེད། མདོར་ན་མཁས་ཤིང་གྲུབ་པ་ཐོབ་དགོས་པའི་པཎྜི་ཏ་500་ཡོད་དགོས་པ་དེའི་ནང་ནས་500འི་ནང་གི་རྩ་བའི་ནང་གི་གཙོ་བོ་དེ་དེ་འཇམ་དཔལ་བཤེས་གཉེན་ཁོང་རེད་གསུངས་རྒྱུ་ཅན་གྱི་དེ་འདྲ་རེད་གསུངས་རེད། དེ་ནས་རབ་ཏུ་བྱུང་ཚར་བའི་རྗེས་སུ་པཎྜི་ཏ་རིམ་གྲོ་དེ་པཎྜི་ཏ་500་ཡོངས་ཀྱི་གཙོ་བོ་ཟེར་དགོས་རྒྱུ་ཅན་དེ་རེད། ད་ཤེས་བྱ་དེ་གི་ཕྱིས་སུ་སློབ་བརྒྱུད་དེ་གི་སློབ་མ་སློབ་བརྒྱུད་རེད། ད་སྔ་རྗེས་རྩོད་རྒྱུའི་པཎ་ཆེན་བི་མ་ལ་གསུངས་པ་ནང་བཞིན་ད་པཎྜི་ཏ་ས་ཐོབ་ཀྱི་འཕགས་པ། སངས་རྒྱས་བྱང་སེམས་ཀྱི་འཕགས་པའི་གི་ཚོགས་500་ཐམ་པའི་གི་ནང་ནས་ཀྱང་ནི་ད་རྩ་བའི་ནང་གི་གཙོ་བོ་གྲུབ་པ་གཙོ་བོ་དེ་གཅིག་ཡང་དེ་ནི་བི་མ་ལ་མི་ཏྲ་ཁོང་རེད། དེ་འཇམ་བི་མ་ལ་མི་ཏྲ་ཁོང་གི་ཡང་ད་སློབ་མ་གར་སི་གི་དགེ་རྒན་བླ་མ་ཡོད་ན་དེ་ཆོག་མེད་ན་ད་ཆོག་ཞེས་པ་གཅིག་དང་དེ་ནི་འཇམ་དཔལ་བཤེས་གཉེན་ཟེར་རྒྱུ་འདྲ་པོ་དང་སྨན་བཙུན་མི་ཏྲ་ཁོང་རེད། འོ་དེ་འདྲ་ཞིག་ནས་བསྟན་སོང་རྒྱུ་ཅིག་རེད་གསུངས་རེད། གཙོ་བོ་གྱུར་ཅན། དེ་ནས་སློབ་དཔོན་འཇམ་དཔལ་བཤེས་གཉེན་གྱི་གྲགས་པ་ལ། དེ་ནས་འཕགས་པ་འཇམ་དཔལ་གྱིས་ནི་ལུང་བསྟན་ཏེ་གསུངས་ཏེ། ད་འཇམ་དཔལ་དབྱངས་ཁོང་རིགས་ཀྱི་སྤྲུལ་པ་ཡིན་དུས་ཙང་ནི་འཇམ་དཔལ་དབྱངས་ཁོང་གིས་དེ་ནས་ལུང་བསྟན་མཛད་དེ། འདི་ནས་ནུབ་ཕྱོགས་ཨོ་རྒྱན་གྱི་ཡུལ་ན་མཚོ་ཀོ་གྲུ་གི་འགྲམ་དུ། དེ་འཕྲོས་གསེར་གླིང་ཧས་ཅན་ཟླ་བའི་གི་དབུས་ནས་རྡོ་རྗེ་གླིང་ཕུག་གི་གནས་དེ་འདྲ་ཅན་གྱི་ཡོད་གསུངས་ནས། ད་འཇམ་དཔལ་དབྱངས་ཁོང་རིགས་ཡི་དམ་རྗེ་བཙུན་འཇམ་དཔལ་དབྱངས་ཁོང་གིས་ཁོང་རིགས་ཀྱི་སྤྲུལ་སྐུ་ཡིན་བཞག་རྒྱུ་ཅན་གྱི་འཇམ་དཔལ་བཤེས་གཉེན་ལ་ཉི་མ་གཅིག་ལ་ལུང་བསྟན་ནས་ཞལ་གཟིགས་ལུང་བསྟན་ནས། ཁྱེད་རང་འདི་ནས་དེ་ནས་ཉི་མ་ནུབ་ཕྱོགས་ཀྱི་མཚམས་ལ་ཨོ་རྒྱན་གྱི་ཡུལ་ཟེར་ས་དེ་ན་སོང་ཟེར། དེ་ན་ལ་མཚོ་ཀོ་ཏྲ་ཟེར་མཁན་གྱི་མཚོ་གཅིག་ཡོད། དེའི་འགྲམ་དེ་ན་ལ་དེ་ནས་དུར་ཁྲོད་ཡོད་པའི་གི་གླིང་ན། དུར་ཁྲོད་དེ་ནས་གསེར་གླིང་ཧས་ཅན་ཟླ་བའི་གི་དབུས་དེ་ན་ལ་དེ་ནས་རྡོ་རྗེ་གླིང་ཕུག་ཟེར་བའི་ཅན་གྱི་གནས་ཅིག་ཡོད་གསུངས། དེའི་གི་གནས་དེ་ན་ལ་རྡོ་རྗེ་སེམས་དཔའི་གི་སྤྲུལ་པ་དེ་ནི་སངས་རྒྱས་ཐམས་ཅད་ཀྱི་རྩོལ་མེད་བསྟན་པའི་གི་བདག་པོ་ཅན་གྱི་སངས་རྒྱས་ཀུན་གྱི་དེ་ནི་དེ་སྤྲུལ་པ་ཅན་ཡིན་པ་ཅན་གྱི་བཀའ་རྫོགས་པ་ཆེན་པོའི་གི་ཆོས་མཛོད་འཛིན་པ་ཅན་གྱི་གི་སྤྲུལ་སྐུ་དགའ་རབ་རྡོ་རྗེ་ཟེར་མཁན་ཅན་གྱི་དེ་ན་ལ་བསྡད་ཡོད། དེ་ན་ལ་ཁྱོད་སོང་གསུངས་ནས་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་ལུང་དེ་བསྟན་ནས་དེ་ནི་ཁོང་ལ་ཞལ་ཆོས་དེ་འདྲའི་མཛད་པ་རེད་གསུངས་རེད། རྡོ་རྗེ་སེམས་དཔའི་གི་སྤྲུལ་པ་ཡིན་པ་ཅན་གྱི་སངས་རྒྱས་ཐམས་ཅད་རྩོལ་མེད་དུ་དེ་ནི་ལག་མཐིལ་དུ་སྐྱུ་རུ་ར་དགག་པ་ནང་བཞིན་བྱས་ནས་ལག་མཐིལ་བྱས་ནས་བསྟན་ཐུབ་མི་ཅན་གྱི་དེ་འདྲ་ཅིག་གནས་ཡོད་གསུངས། རྒྱལ་བ་ཐམས་ཅད་ཀྱི་དབང་བསྐུར་བ། སངས་རྒྱས་ཐམས་ཅད་ཀྱི་དབང་བསྐུར་ཚར་རྒྱུ་ལུང་བསྟན་ཚར་རྒྱུ་དེ་འདྲ་ཅན་གྱི་དེ་ནི་རྫོགས་པ་ཆེན་པོའི་ཆོས་བདག་དེ་ལ་མིང་ནི་སྤྲུལ་སྐུ་དགའ་རབ་རྡོ་རྗེ་ཞེས་བྱ་བ་ཅིག་དེ་ན་ལ་བཞུགས་ཡོད་གསུངས། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་གསུང་གི་རེད། ད་འཇམ་དཔལ་སྨན་བཙུན་མི་ཏྲ་དབང་དེ་ནི་འཇམ་དཔལ་བཤེས་གཉེན་ལ་གསུང་གི་ཡོད་རེད། དེ་ནི་དེ་ཁྱོད་དེ་རུ་སོང་ལ་དེ་ནི་རྨད་དུ་བྱུང་བའི་གི་སྙིང་པོ་གི་ཨ་ཏི་ཡོ་ག་ཞེས་བྱ་བ་རྩོལ་མེད་དུ་འཚང་རྒྱ་བའི་གི་ཆོས་ཡོད་པ་དེ་ཞུས་ལ། དེ་ནི་སྤྲུལ་པའི་གི་འདོད་པ་པོ་ཡང་གྱིས་ཤིག་ཅེས་ནས་ལུང་བསྟན་པས་གསུངས་ཏེ། ཁྱེད་རང་དེ་འདྲའི་གི་སྤྲུལ་སྐུ་དགའ་རབ་རྡོ་རྗེ་ཟེར་མཁན་དེ་དེ་ན་བཞུགས་ནས་ཡོད། དེའི་སྐུ་མདུན་ལ་ཁྱོད་སོང་། ཁོང་ལ་འབྲས་བུ་སངས་རྒྱས་ཐོབ་པ་ཞེས་པ་ལ་བསྐལ་པ་དང་། དཀའ་ཚེགས་ལ་སོགས་པ་ཆེན་པོ་ལ་ལྟོས་མི་དགོས་པར་ངལ་བ་རྩོལ་མེད་ཀྱི་སྟོབས་ཀྱི་སྒོ་ནས་རྫོགས་པའི་སངས་རྒྱས་ཐུབ་མཁན་ཞིག་ཡིན་གྱི། འོ་ད་ཆོས་ལོངས་སྤྲུལ་གསུམ་གྱི་ཞིང་ཁམས་ལ་ཆོས་ལོངས་སྤྲུལ་གསུམ་གྱི་བསྟན་པ་དང་བསྟན་པ་ཐམས་ཅད་ཀྱི་ནི་ད་དེ་ལ་གང་ལས་མེད་པའི་ཆོས་དེ་རྫོགས་པ་ཆེན་པོ་ཟེར་མི་ཅན་གྱི་རྩོལ་མེད་ཨ་ཏི་ཡོ་གའི་ཆོས་ཐམས་ཅད་དེ་དེ་ནི་ཡོངས་སུ་རྫོགས་པ་བདག་པོ་བྱས་ནས་བཞུགས་བསྡད་མཁན་དེ་འདྲ་གི་སྤྲུལ་སྐུ་དགའ་རབ་རྡོ་རྗེ་ཟེར་མཁན་དེ་ན་བཞུགས་ཡོད། ཁྱོད་དེའི་སྐུ་མདུན་སོང་ནས་དེའི་ཆོས་ཐམས་ཅད་དེ་ཁྱོད་ལ་ཐོབ་པ་གྱིས། དེ་ཐོབ་ཚར་བའི་རྗེས་སུ། ཁོང་ལ་ཡོད་པའི་བཀའ་རྫོགས་པ་ཆེན་པོའི་ཆོས་ཐམས་ཅད་ཕར་དར་ཁྱབ་སྤེལ་གསུམ་བྱེད་དགོས་ན་ཁྱེད་རང་གིས་སྤེལ། ཚུར་ཉམས་སུ་ལེན་རྒྱུ་བྱེད་པའི་གི་བསྡུ་སྒྲུབ་བྱེད་རྒྱུ་ལ་སོགས་པ་དེ་ཚོ་བྱེད་དགོས་ཚད་ཐམས་ཅད་ཁྱོད་ཀྱིས་གྱིས་ཟེར་ནས་བཀའ་ཡི་འདོད་པ་སྤོང་ཁྱོད་ཀྱིས་གྱིས་གསུངས་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ད་ཁོང་རིགས་ཀྱི་སྤྲུལ་སྐུ་དེ་འཇམ་དཔལ་བཤེས་གཉེན་ལ་དེ་འདྲའི་ལུང་བསྟན་པ་རེད་གསུངས་རེད། དེ་འཇམ་དཔལ་བཤེས་གཉེན་གྱིས་ནི་པཎྜི་ཏ་གཞན་རྣམས་ལ་ལབ་ནས། འོ་ད་འཇམ་དཔལ་དབྱངས་ཀྱིས་ང་ལ་དེ་འདྲའི་ལབ་སོང་ཟེར་ནས། དེ་ཁོང་རིགས་ཀྱི་རོགས་པ་ད་པཎ་ཆེན་500་ཡོད་དེ་ར། པཎ་ཆེན་500་ཡོངས་ཀྱི་གཙོ་བོ་ཡིན་དུས་ཁོང་གི་འཁོར་དང་དེ་ནས་གྲོགས་ཡོད་བསྡད་པའི་གི་པཎྜི་ཏ་གཞན་དག་ཐམས་ཅད་ལ་ལབ་ནས། ནུབ་ཕྱོགས་ཨོ་རྒྱན་གྱི་ཡུལ་དེ་ན་ལ་རྒྱུ་འབྲས་ལས་འདས་དགོས་པའི་གི་ཐེག་པ། ས་བཅུ་བགྲོད་པ་ཞེས་པ་དང་སངས་རྒྱས་ཀྱི་བསྟན་སྐུ་སྟོན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པ་མངོན་དུ་འབྲས་བུ་མངོན་དུ་བྱས་པ་ལ་རྩོལ་བ་ལ་མ་ལྟོས་པའི་གི་དེ་ནི་ལས་འབྲས་ལ་རྒྱུ་འབྲས་ལ་ལྟོས་མི་དགོས་པའི་གི་དེ་འདྲའི་རྩོལ་མེད་ཀྱི་འབྲས་བུ་མངོན་དུ་བྱེད་ཐུབ་མཁན་གྱི་ཆོས་ཐུན་མོང་མིན་པ་ཅན་གྱི་དེ་བསྟན་མཁན་གྱི་བསྟན་པའི་བདག་པོ་ཅིག་དང་དེ་བསྟན་རྒྱུ་གི་ཆོས་ཀྱི་ཕ་གི་ཨོ་རྒྱན་ནུབ་ཕྱོགས་ཀྱི་ཡུལ་ལ་ཡོད་ས་རེད་ཟེར་ནས། དེ་ཁོང་གི་འཇམ་དཔལ་བཤེས་གཉེན་གྱིས་ཁོང་གི་རོགས་པ་གི་པཎྜི་ཏ་ཐམས་ཅད་དེ་འདྲའི་གསུངས་པ་རེད་གསུངས། རྒྱུ་འབྲས་ལས་འདས་པའི་ཆོས་བསྟན་པ་ཞིག་ཡོད་པ་འདུག་པས་ན། ང་རང་ཚོ་དེ་ན་འགྲོ་ནས་ང་རང་ཚོ་པཎྜི་ཏ་དཔེ་མ་སྲིད་ད་སྒྲ་ཚད་ལུང་རིགས་གང་ལ་ཡང་ཐོགས་པ་མི་མངའ་བའི་གི་པཎྜི་ཏ་ཤ་སྟག་ཡིན་དུས། དེའི་སྤྲུལ་སྐུ་དེ་དང་རྩོད་པ་བརྒྱབ་ནས་སྤྲུལ་སྐུ་དགའ་རབ་རྡོ་རྗེ་ཟེར་མི་དེ་ང་ཚོས་ཚར་བཅད་ཁོ་ཕམ་པ་བྱས་བཞག་ཟེར་ནས་དེ་འཇམ་དཔལ་བཤེས་གཉེན་གྱིས་དེ་འདྲས་གསུངས་པ་རེད་གསུངས་རེད། ཁོང་རིགས་ཀྱི་རོགས་པ་དེ་སོགས་དེ་པཎྜི་ཏ་ཐམས་ཅད་ལ་ཚར་གཅོད་ལ། གདོང་དགོས་གསུངས་ནས་དེ་ན་འགྲོ་ལ་འགྲན་བསྡུར་བྱས་ཁོ་ལ་རྩོད་པ་བྱས་ནས་ཁོང་ཕམ་པ་བྱས་ཚར་བཅད་ཀྱི་ཡིན་ཟེར་ནས་དེ་འཇམ་དཔལ་བཤེས་གཉེན་གྱིས་གསུངས་ནོ་འདྲ་པོ་དེ་ཚོ་ཅིག་ད། ཁོང་སྤྱིར་བཏང་པཎ་ཆེན་ལྔ་བརྒྱུད་ཀྱི་གཙོ་བོ་ཆགས་ཚར་བ་ཅན་གྱི་རེད། འཇམ་དཔལ་དབྱངས་ཀྱི་སྤྲུལ་སྐུ་ཡང་རེད། རྫོགས་པའི་སངས་རྒྱས་ཡང་རེད། དེ་ཡིན་ན་ཡང་ད་རུང་ལ་ཡང་ཅིག་ག་རེ་ཟེར་དགོས་རེད། གཞན་ཚར་གཅོད་པའི་གི་བསམ་མནོ་འདྲ་པོ་དང་དེ་འདྲའི་ཅན་གྱི་འཁོར་བ་ཅན་གྱི་རེད་མ་གཏོགས། ད་ང་ལ་བླ་མ་བསྟེན་དགོས་འདུག་དང་ང་ལས་མཁས་ཙམ་ཅིག་གི་བླ་མ་ང་ལས་ཆེ་ཙམ་གྱི་བླ་མ་དེ་ད་རུང་ཡོད་ཨེ་ཡོང་བསམ་པ་ལྟ་བུ། ད་དེ་འདྲའི་དྲན་པའི་གི་ཚུལ་དུ་བསམ་པའི་གི་ཚུལ་མཛད་པ་རེད་མ་གཏོགས། རྫོགས་པའི་སངས་རྒྱས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་སྐུ་ཡིན་པ་ཅན་གྱི་ལ་ད་རུང་མ་ཤེས་པ་དེ་ཨེ་ཤེས་ལྟ་རྒྱུ་ཅན་དེ་མ་ཤེས་པ་དང་ཐེ་ཚོམ་ལོག་པར་རྟོག་པ་ལ་སོགས་པ་དེ་སོགས་མེད་པ་དང་བརྒྱ་ཆ་100་རེད་དེ། དེ་འདྲའི་བཀའ་བགྲོས་མཛད་པ་རེད་གསུངས་རེད། ད་གདུལ་བྱ་འགྲོ་བ་དུས་ལ་བབ་པ་ལྟ་བུ་དེ་འདྲའི་དགོས་པ་ཁྱད་པར་ཅན་ལ་བརྟེན་ནས་དེ་འདྲའི་གྲོས་བྱས་ཏེ། དེ་ནས་དེ་བྱེད་དུས་ཐུ་བོ་རཱ་ཛ་ཧ་ཏི་ལ་སོགས་པ་གི་སྡོམ་གྱིས་ཨོ་རྒྱན་གྱི་གནས་བགྲོད་དཀའ་བ་ཞིང་གསུངས་དུས་ཙ་ནས། ད་ཨོ་རྒྱན་གྱི་གནས་དུར་ཁྲོད་ཀྱི་རང་བྱུང་གི་གནས་ཡོད་བསྡད་པ་དེ་སོགས་ཐམས་ཅད་ལྷ་འདྲེ་མི་གསུམ་གྱི་གདུག་པ་ཅན་མང་པོ་ཅིག་གི་གནས་ཡིན་ས་རེད། དེ་སོགས་ཐམས་ཅད་ལ་ཁ་རོག་གི་མི་ཐམས་ཅད་འགྲོ་ཕོད་གི་མ་རེད། འགྲོ་ན་སླེབས་ཐུབ་རྒྱུ་ཅིག་མགོ་འཐེན་རྒྱུ་ཅིག་དེ་འདྲ་ཅན་གྱི་ཡིན་ས་མ་རེད་དེ། ད་ཁོང་གི་རོགས་པ་པཎྜི་ཏ་བདུན་ཁྲིད་ནས་ཁོང་དཔོན་གཡོག་བདུན་བྱས་ནས་དེ་ནས་དེ་ཨོ་རྒྱན་གྱི་ཡུལ་དུ་དེ་སོང་བ་རེད་གསུངས་ཏེ། ད་སྤྲུལ་སྐུ་དགའ་རབ་རྡོ་རྗེ་དེ་ན་ཡོད་གསུངས་ཏེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་བཏང་ཡོད་རེད་བ། དེ་གཏོང་ས་དེ་ན་ལ་བྱོན་པ་རེད། དེ་རྒྱུ་དང་འབྲས་བུ་གསང་སྔགས་ཕྱི་ནང་གི་ནི་ཆོས་གང་ནས་བཙལ་གྱིན་བགྲོ་གླེང་བྱས་ཀྱང་དེ་ནས་དགའ་རབ་རྡོ་རྗེ་མ་ཐུབ་ནས་གསུངས་ཏེ། ད་ཁོང་གི་རྒྱུ་འབྲས་དང་ལྡན་པའི་གི་ཆོས། ཉན་ཐོས་ཀྱི་ཐེག་པའི་གི་ཆོས། དེ་ནང་གི་རང་བྱང་ཆུབ་སེམས་དཔའི་གི་ཐེག་པའི་གི་ཆོས། དེ་ནང་གི་རྐྱེན་གྱིས་ད་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས། དེ་ད་ནང་རྒྱུད་སྡེ་གསུམ་མན་ཆད་པའི་གི་ཆོས་ལ་སོགས་པ་དེ་མདོར་ན་ཐེག་པ་རིམ་པ་གསུམ་དང་ཐེག་པ་རིམ་པ་དགུ་གི་ཆོས་མཐོ་དམན་གང་ནས་རྩོད་པ་བརྒྱབ་ན་ཡང་ཁོང་ཚོ་གི་རྩོད་པ་བྱས་ནས་དགའ་རབ་རྡོ་རྗེ་ད་ཕམ་པ་བྱེད་དགོས་གསུང་གི་ཡོད་རེད། དེ་ནས་ཨོ་རྒྱན་ཡུལ་དུ་སོང་དགའ་རབ་རྡོ་རྗེ་དེ་ཐུག་དགའ་རབ་རྡོ་རྗེ་དེ་རྩོད་པ་བྱས་ནས་ཕམ་པ་བྱེད་གསུངས་པ་རེད་དེ། དེ་དགའ་རབ་རྡོ་རྗེ་ཕམ་ཐུབ་གི་མི་འདུག་གསུངས་པ་རེད། ཚར་བཅད་མ་ཐུབ་པ་རེད། ཁོང་རྣམ་པ་ནི་ཧ་ཆད་གསུངས་པ་ཧུ་ཐུག་གསུངས་པ་རེད། མ་ཐུབ་ནས། དེ་ནས་མཐར་འཇམ་དཔལ་བཤེས་གཉེན་གྱིས་ད་ཕམ་འཇམ་དཔལ་དབྱངས།